སྤྱི་ཟླ་11པའི་ཚེས་23ཉིན་Harvard Junior Public སློབ་གྲྭའི་ཚོགས་ཁང་ནང་དུ་དམངས་གཙོ་གསར་པ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཇག་མིད་སིང་ལགས་དང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་གོཌ་པག་སི་ལགས་དང་བོད་རིགས་གཙོས་པའི་རྒྱབ་སྐྱོར་བ་200ལྷག་ལས་བརྒལ་བ་ཞིག་འཛོམས་པའི་སར་དམངས་གཙོ་གསར་པ་ཚོགས་པའི་ཀྲའི་ཀོན་པག་ཌལ་དང་ཧའིཌ་པག་ས་གནས་ནས་ཀ་བོ་ཆེ་བུ་ཁྲིད་ལགས་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་འཐུས་མི་ཡིན་པ་གསལ་བསྒྲགས་གནང་སོང་། ཁོང་དམངས་གཙོ་གསར་པ་ཚོགས་པའི་སྐུ་ཚབ་ཀྱི་འོས་མིའི་འོག་2025ཡི་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་འཐུས་མིའི་ཞབས་སྟེགས་ལ་ཆབ་སྲིད་ཚོགས་པ་ཁག་གཞན་དང་ལྷན་དུ་འགྲན་བསྡུར་གནང་རྒྱུ་ཡིན་པ་བཞིན། མི་མང་ནས་རེ་བ་དང་གཞུང་བརྗེ་པོ་ཐེབས་དགོས་པའི་གནས་སྟངས། དེ་མིན་མི་མང་ལ་དཀའ་ངལ་མང་དག་ཞིག་འཕྲད་པ་བཞིན་འོས་མིར་བཞེངས་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་བཅར་འདྲི་ཞུ་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་ཚོ་ཁེ་ན་ཌ་ལུང་པ་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད། ཨ་ནི་མི་མང་ལ་སྡུག་བསྔལ་མང་པོ་ཡོད་རེད། ཨ་ནི་མི་མང་གི་བསམ་ཚུལ་ལ་ད་ང་ཚོ་དབུས་གཞུང་བརྗེ་པོ་ཐེབས་དགོས་ཀྱི་འདུག་བསམ་གྱི་ཡོད་རེད། མི་མང་མང་པོ་གིས། ཨ་ནི་དེ་བྱས་ནས་ད་ལྟ་ང་ཚོ་ས་གནས་Diagon Parkdale High Park ནང་ལོགས་ལ་NDP་ཐོག་ནས་ང་དབུས་གཞུང་འོག་མའི་གི་འཐུས་མི་ལངས་ཡིན། ཀ་བོ་ཆེ་བུ་ཁྲིད་ལགས་དམངས་གཙོ་གསར་པ་ཚོགས་པའི་ནང་ནས་དབུས་གྲོས་ཚོགས་འོག་མའི་འོས་མིར་བཞེངས་རྒྱུར་གསལ་བསྒྲགས་གནང་བ་ལྟར། ཁོང་གི་ཚོགས་པའི་འཐུས་མི་གཞན་རྣམས་ཕྱིར་འཐེན་གནང་བ་བཞིན་ཁོང་གཏན་འཁེལ་བྱུང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ལངས་ཡ་ཡིན་ལབ་ནས་མི་མང་ལ་གསལ་བསྒྲགས་བྱས་ཡིན། ཨ་ནི་དེའི་རྗེས་ལ་མི་གཞན་པ་ཚོ་ཁོ་རང་ཚོ་ལངས་ཡ་ཆོག་ཡ་ཁོ་རང་ཚོ་ཚང་མ་གིས་ཕྱིར་འཐེན་བརྒྱབ་སོང་། ཨ་ནི་འདུག་བྱས་ནས་མཐའ་མ་དེ་ང་རང་གཅིག་པོ་ང་ཚོ་པར་ཊི་NDP་གི་འཐུས་མི་ཆགས་ཀྱི་ནོ་མི་ནེ་ཤན་ལ་ཆགས་རེད། ཁོང་ནས་མངའ་སྡེའི་གཞུང་ལ་ལེགས་སྐྱེས་གང་ཕུལ་བ་བཞིན། གལ་སྲིད་ཁོང་དབུས་གྲོས་ཚོགས་འོག་མའི་འཐུས་མིར་འོས་འདེམས་བྱུང་ན། དམིགས་བསལ་ཕྱི་མི་གཞིས་སྤོས་ཀྱི་དཀའ་ངལ་དང་ཕྱི་སྲིད། རྒྱལ་ཁབ་གཞན་གྱིས་ཁེ་ན་ཌའི་ནང་ཐེ་བྱུས་བྱས་པ་སོགས་ལ་གདོང་ལེན་དང་ཞབས་འདེགས་ཞུ་རྒྱུར་ཆོད་སེམས་ཡོད་པ་འགྲེལ་བརྗོད་གནང་བྱུང་། སེ་ཡ་དང་དེ་ཚོ་ཚང་མ་གི་ཆེད་དུ་ལས་ཀ་འདི་ད་ཧུར་ཐག་པ་ཐག་བྱེད་དགོས་རེད། ད་ག་ནང་བཞིན་ད་ང་ཚོ་དམིགས་བསལ་བོད་པའི་གི་ཀོ་མིའུ་ནི་ཊི་ལ་བསམ་བློ་བཏང་ན། ད་ལྟ་ང་ཚོ་ད་ཨིན་ཇི་ཐོག་ནས་ཞུ་ན་ཨི་མི་གྷི་རེ་ཤན་ང་ཚོ་བོད་པ་ཚོ་ལ་དཔེ་གལ་ཆེན་པོ་རེད། ནང་མི་མང་པོ་ཁ་བྲལ་བསྡད་ཡོད་རེད། མང་པོ་དེ་ལ་ཤོག་གུ་མེད་པ་ལྷག་བསྡད་ཡོད་རེད། མང་པོ་དེ་སྐྱབས་བཅོལ་བ་ཞུ་ཡ་གི་བསམ་བློ་ཡོད་རེད། དེ་མིན་དམངས་གཙོ་གསར་པ་ཚོགས་པའི་འོས་མི་ཡིན་པའི་གསལ་བསྒྲགས་གནང་བའི་སར། ཚོགས་པའི་དབུ་ཁྲིད་སྐུ་ཞབས་ཇག་མིད་སིང་ལགས་ནས་ཚོགས་པའི་དམིགས་ཡུལ་དང་ད་ལྟའི་མི་མང་གི་གནས་བབ། མ་འོངས་ལས་འཆར་བཅས་ལ་གཏམ་བཤད་གནང་བ་མ་ཟད། གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་གོཌ་པག་སི་ལགས་ནས་ཀྱང་གཅིག་མཚུངས་ཀྱི་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་བ་སོགས་བྱུང་སོང་། དེ་མིན་ཀྲའི་ཀོན་པག་ཌལ་དང་ཧའིཌ་པག་དམངས་གཙོ་གསར་པ་ཚོགས་པའི་ཚོགས་གཞོན་སྐུ་ཞབས་སྤེན་སར་ཇུ་ལིན་ལགས་ནས། I am very excited for Bhutila Karpoche to be our NDP candidate here in ཀ་བོ་ཆེ་བུ་ཁྲིད་ལགས་ནས་ལོ་6རིང་མངའ་སྡེའི་གྲོས་ཚོགས་ཀྱི་ནང་ཁོང་གི་ཁྱབ་ཁོངས་ས་གནས་མི་མང་གི་ཁང་པའི་རིན་གོང་འཕར་བའི་གནས་སྟངས་དང་འཕྲོད་བསྟེན་ལྟ་སྐྱོང་བཅས་ཀྱི་དཀའ་ངལ་མང་དག་ཞིག་ལ་མི་མང་གི་སྐུ་ཚབ་མཚོན་པའི་ཕྱག་ལས་གནང་བ་བཞིན། ད་ཐེངས་ཁོང་ཁེ་ན་ཌའི་དབུས་གཞུང་གི་གྲོས་ཚོགས་འོག་མའི་ནང་དུ་འོས་འདེམས་ཐུབ་པའི་རེ་བ་གནང་བཞིན་ཡོད་པ་བཅས་ཀྱི་འགྲེལ་བརྗོད་གནང་བྱུང་། ཡང་ཟླ་སྒྲོན་ལགས་ནས། བུ་ཁྲིད་ལགས་ད་ལྟ་ང་ཚོའི་གི་མངའ་སྡེ་གཞུང་གི་ད་ལྟ་དེ་དབུས་གྲོས་ཚོགས་འཐུས་མི་གི་ཕྱག་ལས་ད་ལོ་6གནང་རེད། ད་དེ་བྱེད་དུས་ད་རིང་ཁོ་རང་གི་དབུས་གྲོས་ཚོགས་འཐུས་མི་ལ་བཞེངས་ཡ་གི་གཏན་འཁེལ་བ་རེད། དེ་བྱེད་དུས་ཁོ་རང་གི་རྒྱབ་སྐྱོར་ང་ཚོ་བོད་མི་ཚང་མ་གི་རྒྱབ་སྐྱོར་གནང་ཡ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ད་བར་མངའ་སྡེའི་གྲོས་ཚོགས་ནང་ཀ་བོ་ཆེ་བུ་ཁྲིད་ལགས་ནས་སྤྱི་ཟླ་7པ་དེ་བཞིན་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བའི་ཁྲིམས་གཏན་འབེབས་གནང་བ་དང་། མངའ་སྡེའི་གྲོས་ཚོགས་ནང་བོད་ཀྱི་ཉིན་མོ་སྲུང་བརྩི་གནང་བ། ས་གནས་བོད་རིགས་གཞོན་སྐྱེས་ཚོར་གླ་ཡོད་ཟབ་སྦྱོང་གནང་བ། དབུས་བོད་མིའི་སྒྲིག་འཛུགས་དང་བོད་པའི་གནད་ཡོད་མི་སྣ་ཁག་ལ་མངའ་སྡེའི་གྲོས་ཚོགས་ཀྱི་ནང་གདན་ཞུས་ཀྱིས་ཆེ་མཐོང་གནང་བ་སོགས་ཀྱི་གནས་སྟངས་ལ་གཞིགས་ནས། ཁོང་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་འོས་མི་འདེམས་ཐུབ་རྒྱུར་གོ་སྒྲིག་ཚོགས་ཆུང་ནང་རྒྱབ་སྐྱོར་གནང་བ་བཞིན། ས་གནས་བོད་མི་ཚོས་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་བསྟན་འཛིན་ཀུན་གསལ་ལགས་ནས། བུ་ཁྲིད་ལགས་ཀ་བོ་ཆེ་བོད་པ་དང་པོ་North America་གི་public office་རེད། ཨ་ནི་ང་ཚོ་བོད་པའི་མི་འདི་ཚོ་སེམས་ཤུགས་དཔེ་འཕར་གྱི་རེད། ཨ་ནི་ང་ཚོ་མཉམ་དུ་བྱས་ན་ལུང་པ་ལ་ཡག་ག་ཆགས་ཀྱི་རེད། བྱང་ཨ་རིའི་ནང་ནས་བོད་པའི་བུད་མེད་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ནས་དབུས་གྲོས་ཚོགས་འོག་མའི་འཐུས་མིར་བཞེངས་མཁན་ཐོག་མ་དེ་ཡིན་པ་སོང་ཙང་། གཞོན་སྐྱེས་ཚོར་མིག་དཔེ་དང་སྙིང་སྟོབས་བསྐྲུན་པ་བཞིན། ད་ཐེངས་ཁོང་2025འི་ནང་དབུས་གྲོས་ཚོགས་འོག་མའི་འཐུས་མིར་འོས་འདེམས་བྱུང་ན། བོད་པའི་གནད་དོན་ལ་རྒྱབ་སྐྱོར་ཆེ་བ་ཐོབ་པའི་རེ་བ་བཅས་ལ་གཞིགས་ནས་དང་བླངས་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་དུང་སྐབས་45་པའི་ཁེ་ན་ཌའི་དབུས་གཞུང་གི་གྲོས་ཚོགས་འོག་མའི་འོས་བསྡུ་དེ་བཞིན་དུས་ཚོད་གཏན་འཁེལ་བྱུང་མེད་ཀྱང་། སྤྱི་ལོ་2025་ཟླ་བ་10་པའི་ཟླ་མཇུག་གི་ནང་དུ་གནང་རྒྱུའི་ཚོད་དཔག་གནང་གི་འདུག་གལ་སྲིད་དཀར་པོ་ཆེ་བུ་ཁྲིད་ལགས་འཐུས་མིར་འོས་འདེམས་བྱུང་ན་ལོ་རྒྱུས་རང་བཞིན་ཆགས་རྒྱུ་དང་། ཁོང་ལ་རྒྱབ་སྐྱོར་གནང་མཁན་མང་པོས་རེ་བ་གནང་བཞིན་ཡོད་པ་མ་ཟད། དཔལ་འབྱོར་རྒྱབ་སྐྱོར་དང་དེ་བཞིན་འོས་བསྡུ་དང་འབྲེལ་བའི་གསལ་བསྒྲགས་སྦྱར་ཡིག་བཅས་དོ་བདག་རྒྱབ་སྐྱོར་བ་ཚོའི་ཁང་པའི་མདུན་དུ་འཇོག་རྒྱུར་དང་བླངས་གནང་བ་སོགས་ཀྱི་རྒྱབ་སྐྱོར་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་སྙན་སྒྲོན་ཞུ་གི་ཡོད།